Welcome back to Deep Platform. Please subscribe. ད་ལྟ་བར་དུ་ག་རེ་རེད། སློབ་གསོ་ཟེར་དེ་འདིར་བཞག་ལྕང་མ་བཏབ་པ་ནང་བཞིན་རེད་ཟེར་དེ། ཁོ་རང་སྐྱེ་རུ་བཅུག་དགོས་རེད། རང་འགུལ་གྱིས་སྐྱེ་རུ་བཅུག་ཡ་དེ་གལ་ཆེན་པོ་རེད། ང་ཚོས་འདི་ནས་བཀོད་སྒྲིག་རྐྱང་རྐྱང་བྱས་ཏེ་ད་དྲོད་ཁང་ནང་གི་མེ་ཏོག་དང་གཅིག་པ་རེད། ང་ཚོ་ཁ་བྲལ་རྗེས་ཉི་མ་ཁ་ཤས་ལས་ད་ཤི་བསྡད་ཀྱི་རེད། འོ་འདི་རེད། བྱས་ཙང་འདི་ཡིན་དུས་ཨ་ལས་ཨང་དང་པོ་དེ་ག་རེ་ཟེར་ན། ཕ་མ་མང་པོ་ཞིག་ནི་ད་ལྟ་བར་དུ་ག་རེ་རེད་ལབ་དུས་ཙམ་པ་སྤུ་གུ་ལ་འདི་བྱེད་ཆོག་གི་རེད། འདི་བྱེད་ཆོག་གི་མ་རེད། བཀའ་རྐྱང་རྐྱང་བཏང་བྱས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ལས་ཁོ་རང་གིས་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་རང་དཔེ་གཞན་སྟོན་ཐུབ་ཀྱི་ཡོད་མ་རེད། ད་འདི་འགག་རྩ་རེད་ལྷན་རྒྱས། ང་རང་ཚོ་དྲང་པོ་བཤད་ན་གཅིག་བྱས་ན་ལྷན་རྒྱས་ཀྱི་བཀའ་མོལ་འདི་གོ་ཡོད་ཀྱི་རེད། རང་དཔེ་གཞན་སྟོན་ཟེར་ཏེ། ཡིན་ནའི་རང་དཔེ་གཞན་སྟོན་སྐད་ཆ་ཚང་མ་རྫུན་མ་རེད། ང་རང་ཚོ་རང་དཔེ་གཞན་སྟོན་སྐོར་ཁྱོན་ནས་བྱེད་ཀྱི་ཡོད་མ་རེད། སྤུ་གུ་ལ་གཤིས་ཀ་འཇམ་པོ་དགོས་པའི་སློབ་གསོ་ཞེ་པོ་ཞིག་རྒྱག་གི་རེད། ང་ཚོ་ལ་ཐུག་ཙམ་འགྲོ་ས་ཡོད་མ་རེད། བྱས་ཙང་དེ་འདྲས་ཀྱི་དཀའ་ངལ་ཡོད་དུས་ཙམ་པ་དྲང་པོ་བཤད་ན་ད་སུས་སློབ་གསོ་དང་ལེན་བྱེད་ཀྱི་རེད། ང་རང་ཚོས་རྩིས་ཤིག་སྐྱོན་དང་རེད་པ། ཁོ་འཕྲུལ་ཆས་ར་ཅིག་ཡིན་པ་ཡིན་ན་ནི། ད་ག་རེད་གལ་ཡོད་མ་རེད། འོ་ད་རྦད་དེ་རྡོ་གཞུས་ད་ཁོ་རའི་ལྷུ་ལག་ར་དེ་མ་བཤིག་ན་སྐད་རྒྱག་གི་རེད་རེད་པ། འོ་དེ་འདྲས་རེད། བྱས་ཙང་འདི་ཡིན་དུས་ཨང་དང་པོ་དེ་རྣམ་པ་ལྷན་རྒྱས་ཀྱིས་དངོས་གནས་ང་རང་ཚོས་ད་སློབ་གསོ་ཟེར་ཡ་དེ་རྦད་དེ་ཁ་རྐྱང་རྐྱང་བཤད་མ་བསྡད་པ་བྱས་བྱས་ཡིན་གཅིག་མིན་གཅིག་དཔེ་སྟོན་ཟེར་ཡ་དེ་དངོས་གནས་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གཅིག་འདི་བྱས། ད་དེ་ནས་མ་ཨ་ལེ་ཐབས་ཤེས་ལབ་གི་རེད། ཁྱེད་རང་མུ་མཐུད་བྱས་གསན་ན། རྒྱུ་མཚན་ནི། བུ་ཕྲུག་གི་ལེགས་ཉེས་ཀྱི་གཤིས་རྒྱུད་ཡོད་ཚད་ཕ་མའི་ས་ནས་བསླབ་ཡོང་བ་ཡ་རེད། ད་དེ་རེད་འདུག་རེད་མི་འདུག་ཨ་ལེ་ང་ན་གཟིགས་ན་ཨ། བུ་ཕྲུག་གི་ལེགས་ཉེས་ཀྱི་གཤིས་རྒྱུད་ཟེར་ན་ད་དེ་འཇོན་ཐང་ཟེར་དགོས་པ་མ་རེད་ད། ཡི་གེ་ཤེས་མ་ཤེས་ཟེར་གི་ཡོད་མ་རེད། གཤིས་ཀ་ཅིག་ཡོད་རེད་པ། གཤིས་རྒྱུད་ཅིག་དེ་ག་ནས་ཡོང་གི་ཡོད་རེད་ལབ་སོང་ན་ཕ་མའི་རྩ་ནས་ཡོང་གི་ཡོད་རེད། སྒོས་སུ། ཡང་སྒོས་སུ་ཟེར་ན་ད་དུང་ཟེར་བ་རེད། ཨ་མ་ནི་ཕྲུ་གུའི་སེམས་ནང་གི་ཆེས་སྙིང་ཉེ་བའི་མི་དེ་ཡིན་པས། ཨ་མའི་གཏམ་བརྗོད་ཀྱིས་བསམ་བཞིན་དང་བསམ་བཞིན་མ་ཡིན་པའི་ངང་ལ་ཕྲུ་གུར་སྐྱོན་ཡོན་གཉིས་ཆ་ནས་ཤུགས་རྐྱེན་ཆེན་པོ་ཐེབས་བཞིན་ཡོད། ཨ་ལས་འདི་རྨང་གཞི་རེད། དེ་ནས་མར་བྱས་བྱས། སྒོས་སུ། ལྷག་པར་དུ་རྒན་ལགས་ཡང་ཞེ་པོ་བརྩི་གི་འདུག་ག་སྤུ་གུ་དངོས་གནས་བརྩི་གི་འདུག་ད་དགེ་རྒན་ཟེར་དེ་ཕལ་ཆེར་ཕ་མ་ལས་ལྷག་བརྩི་གི་མི་འགྲོ་བསམ་གི་འདུག་ག་འདུག་ལྟ་དུས། དེའི་ནང་ལ་ཨ་མ་དེ་ཕྲུ་གུའི་སེམས་ནང་གི་ཆེས་སྙིང་ཉེ་བའི་མི་རེད། ཡིན་ནའི། བརྩི་སྟངས་ཆེ་ཤོས་དེ་རེད་པས་ལབ་སོང་ན་ཕལ་ཆེར་ཡིན་ས་མ་རེད། རྒན་ལགས་ལ་ཞེ་པོ་བརྩི་གི་འདུག་བརྩི་ས་དེ་གི་དེའི་ཚོད་ཀྱི་གཟབ་གཟབ་བྱེད་དགོས་ཡ་དེ་དངོས་གནས་གལ་ཆེན་པོ་རེད་ཤག་ཁོང་གི་བྱེད་སྟངས་མང་པོས་སྤུ་གུའི་བྱེད་སྟངས་མང་པོ་ཅིག་ལ་ཤུགས་རྐྱེན་དེ་ལས་ཆེ་ཡོད་རེད་པ། འོ་དེ་འདྲས་རེད། གཅིག་དེ་ཡིན་བྱས། ད་ལྷན་རྒྱས་ད་དུང་གཟིགས་ཨ། མི་སུ་ཞིག་ཡིན་ཡང་གཞན་གྱི་བཀའ་ལ་ཉན་པར་དགའ་པོ་ཡོད་པ་མ་རེད། ད་མན་ངག་དེ་ཚོ་དངོས་གནས་བྱས་ན་མན་ངག་རང་རེད། ང་ཚོའི་སྐྱོན་གང་ག་དེ་ཚོའི་ནང་ལ་འདུག་ང་རེད་འདུག་ལྟ་དུས་ཙམ་པ། ད་དེ་སྤུ་གུ་གཅིག་པོ་མ་རེད། གནམ་འོག་གི་མི་ཚང་མ་ལེགས་གྲུབ་མ་ཡོང་ཡག་རྒྱུ་མཚན་གང་ག་དེའི་ནང་འདུག་ང་ཚོས་ཕར་བཀའ་བཏང་བས་མ་གཏོགས་ཚུར་བཀའ་དང་ལེན་བྱེད་ཡག་གི་བསམ་བློ་ཞེ་དྲག་མེད། ད་ག་ནང་བཞིན་མི་མང་ཆེ་བཀའ་ལ་ཉན་ཡག་ལ་དགའ་པོ་ཡོད་མ་རེད། འདི་བདེན་པ་རེད། བྱས་ཙང་འདི་ཡིན་དུས་ང་ཚོས་བཀའ་རྐྱང་རྐྱང་ཕབ་དགོས་རེད་པ། འདི་བྱེད་ཆོག་གི་རེད། འདི་བྱེད་ཆོག་མ་རེད། གང་ལྟར་བྱེད་ཆོག་མ་རེད་ཟེར། རྒྱུ་མཚན་ཡོད་མ་རེད། ད་དུང་འགའ་ཤས་ལ་གང་ལྟར་བྱེད་ཆོག་མ་རེད་ཟེར། ངས་ལབ་མ་བྱུང་ངས་ཟེར། ད་ཅི། འདི་ཧ་གོ་མ་སོང་ངས་ཟེར། དེ་འདྲས་རྐྱང་རྐྱང་མ་གཏོགས་ཕ་ནང་ལ་སེམས་ཡོད་པ་དང་ཕ་ནང་ལ་ལྟ་བ་འདྲ་པོ་ཅིག་ཉན་ཡག་གི་གོ་སྐབས་སྤྲད་ཡག་ལ་ད་ང་ཚོས་རྩིས་ཁོ་ར་རྒྱབ་གི་མ་རེད། དེ་མ་རྒྱབ་དུས་ད་གྲུབ་འབྲས་ག་རེ་བྱུང་བ་རེད་ཟེར་ན་འོ་ད་ག་རེད། དེ་དང་གཅིག་པ་གཅིག་རྐྱང་བྱས། ཕར་ག་རེ་བྱས་པ་དེ་ཚུར་ད་ག་བྱས་ཡོང་གི་འདུག་ག་ཕར་ལ་བརྩི་འཇོག་ཅིག་བཀའ་ལ་ཉན་བྱས་སོང་ན་ཚུར་ལ་ད་ག་རེད། ཁོ་དེ་རྟེན་འབྲེལ་ཟེར་དེ་བྱས་ཙང་ང་རང་ཚོ་རྟེན་འབྲེལ་ཡོད་མཁན་གྱི་མི་རིགས་རེད་པ། རྟེན་འབྲེལ་ཟེར་དེ་ལ་ཆེས་ཤིན་ཏུ་རྩ་ཆེན་པོ་བརྩི་མཁན་གྱི་མི་རིགས་ཡིན་དུས་ཙམ་པ། རྟེན་འབྲེལ་ཟེར་ན་ག་རེ་ཟེར་བ་རེད་ཟེར་ན་དེ་རེད། ཕ་རི་ལ་ལྟོས་བྱས་ཚུར་རི་བཞག་པ་ཟེར་བ་རེད། དེ་གཅིག་རེད། གཉིས་པ་དེ་ག་རེ་ཟེར་ན་མེ་ལོང་ནང་བཞིན་རེད། ཕར་ལ་གདོང་པ་ག་རེ་བསྟན་པ་དེ་ཚུར་ད་ག་ཤར་གི་རེད། འོ་འདི་རེད། དེ་བས་ད་རྣམ་པ་ལྷན་རྒྱས་ད་ཅིང་གི་ལན་འབྱོར་བ་དེ་རྡོག་རྡོག་དེ་ནས་མར་ཐོན་གི་རེད། སློབ་གསོ་ཟེར་དེ་འདིར་བཞག Thanks for watching.